སོག་རྫོང་རོང་པོ་གྲོང་རྡལ་ལ་རབ་ཞི་ཨ་འཛོམས་བྲག་གཡའ་ཟེར་བའི་གནས་ཡུལ་ཞིག་ཡོད། དེ་ནི་ལོ་ངོ་600་ལྷག་གི་ལོ་རྒྱུས་ཡོད་པའི་རྫོང་རིམ་པ་ཡན་གྱི་མངོན་མིན་རིག་གནས་ཤུལ་བཞག་ཡིན་པ་མ་ཟད། སྔོན་དམག་སྡེ་18་པ་ཡང་འདི་གར་གནས་སྡོད་བྱ་མྱོང་བའི་རྐྱེན་གྱིས། གསར་བརྗེའི་དྲན་ཤེས་ཤིག་ཀྱང་དམིགས་སུ་བསྣོལ་ཡོད། ཉེ་ཆར་གསར་འགོད་པ་གནས་ཡུལ་དེའི་ནང་བསྐྱོད་ནས། ལོ་66་ལ་སླེབས་པའི་ཁང་བདག་ཨ་ཡག་དང་བགྲོ་གླེང་བྱས་ནས། གནས་ཡུལ་དེའི་ལོ་ཟླའི་འགྱུར་ལྡོག་དང་གསར་བརྗེའི་གཏམ་རྒྱུད། རིག་གནས་རྒྱུན་འཛིན་བཅས་ལ་འཚོལ་ཞིབ་བྱས་ཡོད། རྒན་ལགས། ད་འདི་གི་ནང་ལ་མི་རབས་ག་ཚད་ཙམ་བཞུགས་ཡོད་ན་རྒན་ལགས། ད། ད་སྔ་མ་ར་ཤ་ཡིན་ཟེར། ར་ཤ་ལ་རྩ་བ་ར་ཤ་ལ་ད་བུ་མེད་དུས་གར་ས་རྡོ་ཞིག་མག་པ་ཡིན། ད་ང་གི་གར་ས་རྡོ་ཞིག་ད་ངའི་ཕ་ཚ་བུ་རྒྱུད་ཕ་ཡི་དུས་ཕ་བུ་དུས་ནི་ད་ཁྲི་ཚ་ག་མི་རབས་བདུན་རེད་ད། མི་རབས་བདུན། ཨོ་སྔ་མ་ཚེ་ར་ཤ་ཡིན་ཟེར། ར་ཤ་ལ་ད་ཁོ་བུ་མེད་དུས་གར་ས་མག་པ་དུས་ཟེར། མག་པ་འོང་དུས་དུར་བའི་དུས་ད་ང་ཐེ་ས་ད་ཧ་ངའི་བར་ཐེ་ས་ད་མི་རབས་བདུན་རེད་ད། ལགས་སེ་ལགས་སེ། མི་རབས་བདུན་ཁང་པ། མི་རབས་བདུན། ཨོ། ལགས་སེ། ལོ་600་ཁ་རིག་དོར་དོར་དུ་ནི་དུ་རིག་ད། ལགས་སེ་ལགས་སེ། དེ་འདྲ་ཉར་གཏོང་བ་རྒན་ལགས། ད་ཉར་དུས་ཙམ་པ་རྒན་ལགས་རང་སེམས་ཤུགས་ར་ད་རྒྱུ་རྐྱེན་ར་ད་ག་འདྲ་ར་བྱེད་འགྲོ་དེ་ངས། ད་འདི་ང་ཉར་དུ་དགོས་ལི་དེ་ད་ད་ར་ཁ་ཚོ་ཆེ་མི་རྒྱལ་ཁབ་བཀའ་དྲིན་ཆེ། དུས་ཚོད་དགའ། ད་ཚོང་རྒྱག་ན་ཚོང་རྒྱག་ཆོག་ལི། ལས་ཀ་ལས་ན་ལས་ཆོག་ལི། ད་ལས་གཉིས་ཀྱི་ལས་ཀ་ལས་ཡེ་རེ་བིན་དུ་དུས་ཚོད་དགའ་མོ་ད་དུ་རི་བས་དུས། ཆུང་ཆུང་གི་ད་བུ་རྒྱུད་ཀྱི་བུ་རྒྱུད་ཀྱི་དུས་ལ། ད་རྩ་བ་ཆེན་མོ་སྔ་མ་སྤྱི་ཚོགས་རྙིང་པ་ཚོ་ཆེ་ཁ་ཤེས་ལེ་རེད་མེད་དོན་དེ་ཆེ་བ་རུ་ཧ་གོ་གི་མ་བསམ་དུས་ནི། ད་རྩ་བ་ཆེན་མོ་བཙོང་དགོས་ན་གོང་ཆེན་པོ་དུས་མ་རེད་དེ། ད་ཉར་འདི་ཡིན་ན་གོང་ཆེ་མིན་ན་ད་རྒྱལ་ཁབ་བཀའ་དྲིན་ཆེ་དུས་ཆེ་ཏོག་འགྲོ་བ་མི་ད་དུས། ད་འདི་ཁོ་བཙོང་ཕི་བ་ཆུག་མི་ད། ད་འདི་གཞུང་མ་ཆེ་མིན་ན་ལྟད་མོ་ལྟ་ས་ཟིན་འགྲོ་ཟེར། ད་ལོ་ཆུང་ཆུང་གི་ད་ཅེ་ཧང་ཡིན་ན་འདྲ། ཁོ་གུ་ལྷང་ཡིན་ན་འདྲ། ཅ་ལེན་ཡིན་ན་འདྲ། ད་སྤྱི་ཚོགས་རྙིང་པ་དུ་ཨུ་རུ་ཧུ་སུ་བསམ་ལུས་དེ་ལྟ་ཅི་ད་ཉར་དགོས་དེ་ཉར་དགོས་ལི་རྒྱུ་མཚན་དེ་རེད་དེ། ནི་ད་འབྲི་ལུགས་སར་ཨེ་ཡ་ལོ་ཕུལ་ཨ། འབྲི་ས་ཡོང་རྒྱག་རྒྱུ་དེ། ལུགས་ཀྱི་རེད་དེ་དེ། ལོ་རེ་ལོ་གཉིས་སོང་སུ་ད་སླེབས་འདུག་ནས་ཉན་སླེབས་འདུག་དེ་ས་ཡོང་རྒྱག་རེད། ད་འདི་ཧིག་ང་ཚོ་ཤ་ཕོག་ས་ཡིན་ཙོག་སི། འདི་མར་འཇོག་ས། འདི་འོ་མ་ཡོད་ས། འདི་ཞོ་ཉོ་ས་ཨེ་རེད། ཞོ་ཉོ་ས། འདི་མར་སྒང་རེད། འདི་ཨེ་རེད། འབྲི་འཇོ་ས་རེད། འབྲི་འཇོ་ས། ད་འདི་དེ་ནས་ཨེ་རེད་ཟ་རེད། ཨེ་རེད་ཁྱེད་ཨོ་རེད་འདྲ་དགོས་སི། ད་ང་ས་ཤན་ཡོད་ཡོད་ལེ་ཨེ་རེད། དེ་ནས་འདི་ཧི་འབྲི་འཇོ་ས་རེད་དེ། ད་ང་ཚེ་བཟོས་ཨེ་ཨོ་རེད་འདྲ་དགོས་སི་ཨེ་རེད། ད་ནི་ཧི་ཚ་ལུག་ས་བུ་རོ་ལུག་ས་དེ་འདྲ། ད་འགའ་འུ་ཏའོ་སི་ཨེ་རེད། ཨེ་རེད། དཔེ་སྲོལ་བྱས་ན་རྒན་ལགས་དེ་གི་ནང་ད་དམག་རྟ་18་དེ་གི་ནང་ལ་ཁང་པ་དེ་གི་ནང་བསྡད་མྱོང་ཡོད་རེད་ཟེར་བས་རྒན་ལགས། ཨ་ན་དེར་ཟེར་མི་ཉར་ཟེར། ད་རྒན་ལགས་དེ་གི་ནང་ང་ཚོ་དམག་རྟ་18་ཀྱི་ཅ་ལག་མང་པོ་གཏོང་བ་ཡང་དེ་གི་ནང་། ད་འདི་དམག་མི་ཁོ་རྒྱུ་ཆེ་ཆུང་མ་རེད་དེ་ནི་གང་ལྟར་དམག་མི་ཨ་ན་དེ་དུས་གནས་ཚང་རོགས་བསྡད་དུས་ཁོ་ཁོང་ནག་པ་ད་མདའ་ར་རེད་དེ། ད་མི་མང་གཏོང་དེ་འོ་དཀའ་ལས་རྒྱ་བཙན་འོང་དུས་རྩ་བ་ཆེ་མིན་ན། ད་འདི་ཀོ་ལ་ལོག་མ་ར་རྩ་བ་ཆེ་མིན་ན་ཁོ་ཚེ་ཁ་རོ་ཉར་དེ་ཆེ་མིན་ན་ཁོ་ད་ཙི་ཐེ་དེ་ན་ཚ་ལ་མ་ར་ངས་ཁི་བུ་གི་སྟེང་ན་ང་རྩ་བ་ཆེ་མིན་ན་ད་ཁོ་ན་དེ་འདི་དམག་མི་འདུག་ཤི་ཁོ་ཆེ་མིན་ན་ཉར་དེ་ལ་དོ་རུ་མིན། ད་དེ་ན་ང་ཚོ་ཆུ་འཐུང་སར་གཏོང་བ་ཡ། ཇ་ད་ཆུ་ཨོ་མ་ཨོ་ཆུ་བླུགས་ས་དོ་རུ་རེད། ད་ཁོ་ཉར་ཚ་ཡག་པོ་བྱས་དོ་ཅ་ལག་ད་འདི་ཁོ་ཆེ་མིན་ན་རྒྱུ་ཆེ་ཆུང་དུ་མ་རེད་དེ། ད་ཁོ་ང་སེམས་བསམ་པ་ཁོ་ཆེ་ཉར་དེ་ལ་དོ་རུ་མིན། ཨོ་ཆེ་དོ་རུ།